ད་ང་ཚོ་དེ་ཕ་ཡུལ་གྱི་ཡུལ་མིའི་དམིགས་བསལ་ཁ་ལག་རལ་ཏོ་ཟེར་དེ་བཟོ་ཡ་རེད། དེ་གོ་བུར་དེ་ནང་ལོགས་ལ་དེ་ནི་ཧ་གོ་མ་སི། ཤུ་ཞེས་ཟ་བ་ཡོད་འགྲོ། ཨ་དེ་ཞུ་གོ། ཨ་རལ་ཏོ་ར་མང་འགྲོ་ན། ང་ནི་དུང་ན་དུང་མི་ཧོང་རོ། ཧ། ཤར་བ་ཡ་དུང་མི་ཧོང་རོ་ལེ། ག་ཉལ་དུང་གིན་པ་དེ། ག་ཉལ་ལེ་དུང་ཡིན། ག་ལ་དུང་ན་འོང་ན་ལེ། ཡ་ཅི་ལེ་དུང་ས་ཟིན། ག་ཉལ་ག་པུ་དོ་དུང་། ག་ལོ་ལེ། མེ་མེ། ད་ཞོགས་པ་གོ་གོ་ནང་དུ། ཆུ་བླུགས་བ། ད་སྲུ་མོ་གི་ལོག་རེ་ཞབས་ཞོགས་པ་སྲུ་མོ་གཏོང་གི་རེད། དང་པོ་སེ། དང་པོ་བའི་ས་ཡེ། དང་པོ་ཆེ་ལུ། ཡུམ་བུ་སང་གི་ས་ཡེ། དང་པོ་ཡེ་ཨ་བ་མ་སང་གི་ས་ཡེ། དང་པོ་མེ་མེ་གི་དི་ག་སི་གྱོ་གྱོ་ལོ། དེ་ལ། དང་པོ་གཏམ་བཤད་མ་བཏབ་སོ་ལ་ཤེས་སི་ཡ་ནི། ཨི་བི་རལ་ཏོ་ཞིམ་པོ་ནས་ཨི་བི་ན། ཞིམ་པོ་ནས། ཟུར་ད་ཟུར། ཨོའི། ཅོ་ཉམ་པ། ད་དོ་ནི་གླིང་འདི་ཤོག་གི་ཟེར། ཁྱེད་མིན་པ་ཨི་བི་ནི། ཨོ་ལ་ནི་ཤོག་ལ་ཨ་ཅག་ཨ་མ་འོ་མེ་ལ་ལ་ནི་ནོ་ནུ་མུ་ནོ་ནི་དེ་ལ་ཉལ་དེ་གེ། པི། ཡ་ཞུ་ད་ར་ཆུ་དེ་ཨོ་ལེ། ཚུར་ངའི་ཕོར་པ་ཞིག་ནང་བླུགས། དུང་ཡ་མང་ལ་ཟེར། ད་དུ་ཆེ། སུ་གི་འོར་ཏོ་དེ་ལ་ཡ་རིལ་རྡོ་ཟེར་བ་རེད། རིལ་རྡོ། ཡུལ་མི་སྐད་ལ། ད་དང་པོ་རེད། ད་སྲོལ་རྒྱུན་ཁ་ལག་རེད་ད་དེ། སེ་མ། དང་པོ་པོ་ལ་མོ་ལ། འོ་རང་བོད་པ་ཡིན་ཧེ་ལ་སེ་མ་མ་ཡིན་ཝེ། ནི་ཤོ། ཧེ་ལ་མ་ཡིན་མ། ཤོ་གོ་མ། ཤོ་གོ། ཤོར་དལ་ཤོར་ལ་ཧེ་ཀེ་སང་ཤོ། རིལ་རྡོ། ཨོ་ཅི་ནི་ཤོ་གོ་དེ། ཨོ་ཅི་ཅི་ཡི་བི་ཡ་ཆུ་ཏོང་ལོ་ཡི་བི། ཆུ་བ་བུ་མེ་ལེ་ཆུ་ཅེ་མེ་དོང་ཆུ་ཅེ་མེ་དོང་། ཨོ་ཡ། ཞིམ་པོ། ཞིམ་པོ། ཨེ་རོ། ཞིམ་པོ་ཨལ་དུ་ནི་མ་ག་དུ། ཧ། གལ་དུ། ཞིམ་པོ་ཨལ་དུ། གལ་དུ། དོང་ལ་ཟས་བེར་མ་ཟས་དོང་ཟས་མྱོང་དེ། ཧ། དོང་ལ་ཟ་མྱོང་དེ་མ། མྱོང་དེ། སུ་རྒྱ་ཡོད་མ་ར། ཁབ་ཏུ་ཤར་ཡ་ཉིབ་དགོས་ནི་ག་ནུམ། སུ་རྒྱབ་ནི་སུ་རྒྱབ་ནི། ཉིབ་ན་འོང་ངེ་བདེ་ན་འོང་ངེ་ན་ལེ། ཏོག་ཅུམ་པ་འདྲ་ཅུམ་པ་ཅུམ་པ་ག་ནི་རེད། ཞིམ་ཉ་ཁ་སེ་ཁ་ནུ་ཆི་དིང་དི། འདི་མི་ནི་ཅོར་མེད་དེ་ད་ཡ་བ་ལ། རིལ་རྡོ་ཟ་གི་འདུག་རིལ་རྡོ། ཨེ་ནོ་ནོ་ཁོ་མིན་ཅི་མ། ག་ལ། གསུམ་པས། ཡར་མ་བླུགས། གྲོགས་ཤིང་ཏོག། ཤོག། ག་རེ་རེད། སོ་རྒྱབ་ནས་འགྲིག་ས་རེད། ཁར་དུ་སོ་མ་རྒྱབ་ཉེ་བའི་བཏང་ནས་འགྲིག་ས་རེད། ཞིམ་པོ་འདུག་མོག་ཐོ་འགྲོ་མི་འདི། སུབ་སྟེ། མོག་ཐོ་འགྲོ་འདུག་ཁུ་བ། ཁུ་བ། ཞེ་དྲག་སྙན་པོ་གནང་གོ།